ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེས་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་ཡིན། ཕྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་20ཉིན་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་བྱུང་བ་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་45པའི་དམ་འབུལ་གནང་ནས་དབང་འཛིན་འགོ་བཙུགས་གནང་རྒྱུ་ཟླ་བ་གཅིག་ཙམ་མ་གཏོགས་མེད་པ་རེད། བདམས་ཐོན་བྱུང་བའི་ཌོ་ནལ་ཊམ་མཆོག་གིས་ཨ་མི་རི་ཀའི་གི་ལོ་རྒྱུས་ནང་དུ་རྒྱུགས་ཕྱུག་ཤོས་དང་དགུང་ལོ་བགྲེས་ཤོས་ཙམ་དུ་མ་ཟད། དབུས་དང་ས་གནས་གཉིས་ཀྱི་འཛིན་སྐྱོང་དང་ཆབ་སྲིད་ཀྱི་ལས་དོན་རྩ་བ་ཉིད་ནས་གནང་མྱོང་མེད་མཁན་གྱི་སྲིད་འཛིན་ཞིག་ཡོང་གི་ཡོད་པ་རེད། སྲིད་འཛིན་ཐུགས་ཁུར་མ་བཞེས་གོང་ནས་རྒྱ་ནག་གི་མཉམ་དུ་འབྲེལ་ལམ་བསྐྱར་ཞིབ་གནང་རྒྱུ་དང་། ལྷག་དོན་དུ་རྒྱ་ནག་གཅིག་གི་སྲིད་ཇུས་དང་ཚོང་འབྲེལ་གཉིས་གནད་དོན་གཉིས་མཉམ་བསྲེས་ཀྱི་ཐོག་ནས་རྒྱ་ནག་མཉམ་དུ་གྲོས་མོལ་གནང་རྒྱུ་གི་དགོངས་ཚུལ་ནན་པོ་གསུངས་ཡོད་པ་རེད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གི་མཉམ་དུ་འབྲེལ་ལམ་ཐོག་མཁྲེགས་པོ་གནང་བར་དགའ་བསུ་ཞུས་པ་མ་ཟད། བོད་ཀྱི་གནད་དོན་ཐོག་ཐད་ཀར་ཞལ་བཟང་ཐོག་ནས་གྲོས་མོལ་གནང་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད། བྱས་ཙང་ཨ་མི་རི་ཀའི་སྲིད་འཛིན་45པ་ཌོ་ནལ་ཊམ་མཆོག་གི་དུས་ཡུན་ནང་དུ་བོད་ཀྱི་གནད་དོན་ཐོག་འཕོ་འགྱུར་ཡོང་སྲིད་མིན་གྱི་གནད་དོན་ཐོག་དཔྱད་གླེང་ཆེད་དུ་བོད་སྐད་སྡེ་ཚན་གྱི་དབུ་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ད་རིང་ཡང་ང་ཚོ་ལས་རིམ་ནང་གདན་འདྲེན་ཞུས་ཡོད། སྐུ་ངོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ་ཀརྨ་ལགས། ད་ལོ་གསར་པ་འདི་ནང་ལ་སྐུ་ངོ་འགྱུར་བ་མང་པོ་འགྲོ་གི་རེད། ལྷག་དོན་དུ་ད་སྲིད་འཛིན་ཌོ་ནལ་ཊམ་ཕེབས་ཀྱི་ཡོད་རེད། དེ་བྱེད་དུས་ད་མང་པོ་ཅིག་གིས་གསུངས་པ་ཡིན་ན་འགྱུར་བ་འགྲོ་གི་རེད་གསུང་གི་ཡོད་རེད། ཡིན་ནའི་བོད་ཀྱི་གནད་དོན་ཐོག་ལ་ག་འདྲས་བྱས་ཡོང་འགྱུར་བ་ག་སྐུ་ངོ་མཁན་དགོངས་ཀྱི་འདུག་གས་ལགས། ད་ད་ལྟ་སྲིད་འཛིན་འདེམས་ཐོན་ཌོ་ནལ་ཊམ་ཁོ་རང་སྲིད་འཛིན་མ་ཆགས་གོང་ནས་རྒྱ་ནག་སྐོར་གླེང་སློང་རུ་ཁ་ཤས་བྱུང་ཚར་བ་རེད། གཅིག་ནས་ད་ལྟ་ཐའེ་ཝན་གྱི་སྲིད་འཛིན་གྱིས་ཞལ་པར་གནང་བ་དེ་ལ་ཁོ་རང་ལན་གནང་བ་བཀའ་མོལ་བྱུང་བ་དེ་ད་གནས་ཚུལ་དཔེ་དྲིལ་བསྒྲགས་རུ་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། ད་དེ་རྒྱ་ནག་གི་ཐོག་ལ་སྲིད་བྱུས་འགྱུར་བ་མེད་འགྲོ། མ་ཟད་ཉེ་ཆར་རང་ཡང་ཨ་མི་རི་ཀའི་མཚོ་དམག་གི་འཕྲུལ་ཆས་ཅིག་རྒྱ་ནག་གི་མཚོ་དམག་གིས་ཟིན་འཛིན་བཟུང་བྱས། ད་གནས་ཚུལ་བྱུང་བྱས་ཡང་འདིའི་ཐོག་ལ་གླེང་སློང་མང་པོ་བྱས་བྱས། སྤྱིར་བཏང་བཤད་ཚུལ་བྱས་པ་ཡིན་ན་ད་འདི་རྒྱ་ནག་ཐོག་སྲིད་བྱུས་འགྱུར་བ་འགྲོ་གི་ཡོད་པའི་རྟགས་མཚན་རེད་ཟེར་བྱས་གླེང་སློང་ཞེ་དྲག་ཡོང་གི་ཡོད་རེད། ད་དོན་དམ་ལ་ག་ཚད་ཡོང་གི་ཡོད་མེད་ད་ད་ལྟ་ཞུ་ཁག་པོ་རེད། ཡང་གཅིག་ནས་སྲིད་འཛིན་ད་ལྟ་ལས་འགན་བཞེས་རྒྱུ་རེད། གཉིས་ནས་ཅིག་འོས་བསྡུའི་ལས་འགུལ་སྐབས་ཀྱི་དྲིལ་བསྒྲགས་དང་གསུངས་པའི་གནད་དོན་དང་དངོས་ཡོད་ཀྱི་ད་ལས་དོན་ཐོག་ལ་སྒྲུབ་དུས་ཁྱད་པར་ཆེན་པོ་འགྲོ་གི་རེད་ཞེས་བཤད་པར་ཁོ་དེ་ང་ཚོས་ད་གཟིགས་ཡག་རེད་བསམ་གྱི་འདུག། ལགས་ལགས། ད་ཌོ་ནལ་ཊམ་ཁོ་རང་ཡིན་པ་ཡིན་ན་ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་ལྟ་བར་དུ་ཧ་ལམ་ད་ཚོང་པ་རེད། ཨ་མི་རི་ཀ་ཙམ་དུ་མ་ཟད་འཛམ་བུ་གླིང་ནང་ལོགས་ཡིན་པ་ཡིན་ན་རྒྱུགས་ཕྱུག་ཤོས་ཧ་ལམ་ད་མ་བང་རིམ་ལ་བརྩིས་པ་ཡིན་ན་324སླེབས་ཡོད་ས་རེད། ཁོ་རང་ད་ལྟ་བར་དུ་བོད་ཀྱི་གནད་དོན་ཐོག་ལ་འགན་གླེང་སློང་གནང་བའི་ལོ་རྒྱུས་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་དེ་འདྲའི་སྐོར་གླེང་སློང་གནང་བའི་ལོ་རྒྱུས་གང་ཡང་ཡོད་མ་རེད། རང་དབང་དང་དེ་འདྲའི་སྐོར་གནད་དོན་བླངས་པ་གང་ཡང་ཡོད་མ་རེད། ད་ལྟ་འོས་བསྡུ་དེ་ཚོ་མང་ཆེ་བ་ཁོ་རང་ཨ་མི་རི་ཀ་མ་འདྲ་ཅིག་བཟོ་གི་ཡིན་གསུངས་མ་གཏོགས། ཅིག་འགྲོ་བ་མིའི་ཐོབ་ཐང་དང་ཅིག་མིའི་གི་ཨ་ནི་འཛམ་གླིང་གི་རང་དབང་དེ་འདྲའི་གི་མེད་དུས། ད་དེ་ཅིག་ཁ་ཤས་གསུང་ཡ་བྱས་པ་ཡིན་ན་རེ་བ་ཆེན་པོ་ཡོད་དང་མེད་དང་ཟེར་ཡ་དེ་འདྲའི་གི་ཡང་ཁོ་རང་གི་ད་ཅིག་ད་ལྟ་བར་དུ་ཅིག་གསུང་ཕྱོགས་དེ་ཚོའི་ཐོག་ནས་ཡིན་པའི་རེད། གནང་ཕྱོགས་དེ་ཚོའི་ཐོག་ནས་ཡང་དེ་འདྲའི་གི་ཡང་ཅིག་བསམ་བཏང་མཁན་དེ་འདྲའི་ཡོད་ས་རེད་བ་གོང་། ལགས་རེད། ད་ད་ལྟ་སྲིད་འཛིན་འོས་མི་ད་ལྟ་སྲིད་འཛིན་ཁེལ་བ་རེད་བ། ཁོ་རང་མི་འདྲ་ཞེ་པོ་ཅིག་ཡིན་པ་དེ་ད་ལྟ་གསུངས་པ་ནང་བཞིན་རེད། ཁོ་རང་ནམ་རྒྱུན་ཆབ་སྲིད་ཀྱི་ལས་ཀའི་ནང་མ་ཞུགས་མཁན། དེའི་སྒང་ལ་ད་གལ་ཏེ་ཆབ་སྲིད་ཀྱི་ད་སྲིད་འཛིན་འོས་ལ་སླེབས་ཡོད་རེད། ཆབ་སྲིད་ཀྱི་ལྟ་བ་ཡང་ཅིག་མཁྲེགས་པོ་རོབ་ཅིག་ལངས་ཕྱོགས་རོབ་གསལ་པོ་ཅིག་མེད་པ་ཅིག་མི་འདྲ། ག་རེ་ཟེར་ན། དེ་སྔོན་དམངས་གཙོ་ཚོགས་པའི་ཚོགས་མི་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་པའི་བཟོ་འདྲ་ཅིག་ད་ཉེ་ཆར་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆགས་པ་རེད། དེ་འདྲ་ཡིན་ཙང་ཆབ་སྲིད་དང་རྒྱལ་སྤྱིའི་ཐོག་ལ་ཁོ་རང་བསམ་བློ་དང་ལྟ་བ་གཏིང་ཟབ་པོ་མེད་དུས། ད་དངོས་གནས་བྱས་ན་ཁ་ཕྱོགས་ར་ག་པར་ཕྱིན་མ་ཕྱིན་དེ་མི་ཚང་མས་ཐེ་ཚོམ་བྱེད་པ་རེད། ཕྱོགས་གཅིག་ནས་དཔེར་ན་ད་ཆབ་སྲིད་དེ་མི་འདྲ་བ་ངས་དཔེ་མཚོན་རུ་ཞུས་ན། ཕྱོགས་གཅིག་ནས་ཨ་མི་རི་ཀ་འཛུགས་སྐྲུན་ཞེ་པོ་བྱེད་ཀྱི་ཡིན་ཟེར་བྱས་ཁོ་རང་དྲིལ་བསྒྲགས་མང་པོ་གནང་བ་རེད། འཛུགས་སྐྲུན་བྱེད་ཀྱི་ཡིན་ན་ཨ་མི་རི་ཀ་གཞུང་གིས་འགྲོ་སོང་བཏང་དགོས་པ་རེད། ཡང་དཔལ་འབྱོར་སྒང་སླེབས་དུས་འགྲོ་སོང་བཏང་གི་མེད། ཁྲལ་ཆག་བྱེད་ཀྱི་ཡིན། ཁྲལ་ཐོལ་པ་རྒྱབ་ཀྱི་མེད་གསུངས་རེད། ད་འདི་གཉིས་དཔེར་ན་དཔལ་འབྱོར་ཐོག་ཞུས་པ་ཡིན་ན་འགལ་ཟླ་ཆེན་པོ་འབྱོར་བ། ཁོས་ད་ཆབ་སྲིད་ཐོག་ལ་གཅིག་བྱེད་དུས་རྒྱ་ནག་དང་དེ་ཚོའི་སྐོར་ལ་བསམ་ཚུལ་མང་པོ་ཞིག་བཏོན་ཚར་བ་རེད་དེ། ཡང་ནམ་རྒྱུན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་མི་རི་ཀ་འདི་སྲུང་སྐྱོབ་དང་ཡག་པོ་བཟོ་གི་ཡིན། ད་རྙོག་དྲ་ཡོད་ས་ཅིག་དབུས་ཨེ་ཤི་ཡ་ཁ་ཆེའི་ལུང་པ་དང་ཨ་ནི་དོ་བ་ལུང་པ་གཞན་པའི་ལྷོ་ཨ་མི་རི་ཀ་ལ་ཟིང་ཡོད་ན་དེ་ཚོ་ཚང་མ་ཁོ་རང་ཚོས་སངས་དགོས་རེད་ཟེར། ང་ཚོ་འགན་ཡོད་མ་རེད་ཟེར་གསུང་གི་ཡོད་རེད། ཁོས་དེ་འདྲ་ཡིན་ཙང་རྒྱ་ནག་གི་གནད་དོན་བཟོ་འདྲ་དང་ཤར་ཨེ་ཤི་ཡའི་གནད་དོན་ཚོ་ལ་ ག་རེ་གནང་འགྲོ་ཡོད་མེད་གསལ་པོ་ཡོད་མ་རེད་གསུངས་འདུག། ང་ལས་ད་ད་ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ད་ཧ་ལམ་ད་1980དུ་བ་ནས་རེད་བ། ཁོང་དེ་བྱེད་དུས་ཨ་མི་རི་ཀའི་སྲིད་འཛིན་ད་ད་ལྟ་བུ་ཤི་སྐུ་བགྲེས་པ་ནས་མཇལ་འཕྲད་གནང་བའི་གནས་ཚུལ་བྱུང་བ་རེད། ད་དེ་ནས་བཟུང་སྟེ་མུ་མཐུད་ནས་མཇལ་འཕྲད་གནང་བ་རེད། ད་ད་ལྟ་ཨ་མི་རི་ཀའི་གི་སྤྱི་མཐུན་གྲོས་ཚོགས་འཐུས་མི་དེ་འདྲའི་གིས་ད་ཅིག་རྒྱལ་བ་རིན་པོ་ཆེ་དང་ཌོ་ནལ་ཊམ་མཇལ་དགོས་རེད་ཟེར་རེ་འདུན་བཏོན་པའི་གནས་ཚུལ་དེ་འདྲ་བྱུང་བ་རེད། སྲིད་སྐྱོང་གིས་ཅིག་མཇལ་གྱི་རེད་བསམ་བསམ་བཟང་ཕྱོགས་ཀྱི་རེ་བ་འདྲ་བོ་དེ་འདྲའི་བཏོན་གནང་ཤག། ཡིན་ནའི་ཌོ་ནལ་ཊམ་དང་ཁོ་རང་གི་ལས་བྱེད་དེ་ཚོའི་ཐོག་ནས་ད་ལྟ་ཅིག་བོད་པའི་གནད་དོན་དང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་སྐོར་ལ་ད་ལྟ་གླེང་སློང་གནང་བའི་གནས་ཚུལ་བྱུང་ཡོད་མ་རེད། དེ་བྱེད་དུས་ད་མཇལ་འཕྲད་གནང་ཡག་གི་དེ་འདྲའི་ཅིག་རེ་བ་ཅིག་སྐུ་ངོ་ཅིག་གཟིགས་ཀྱི་ཡོད་དང་། གལ་ཏེ་མཇལ་འཕྲད་གནང་བ་ཡིན་པ་ཡིན་ན་ད་གནང་ཕྱོགས་དེ་ཡང་ག་འདྲས་བྱས་ཡོང་། ལགས་རེད། ད་མཇལ་འཕྲད་ཅིག་ཕལ་ཆེར་ཡོང་སྲིད་པ་རེད་བསམ་གྱི་འདུག། ག་རེ་ཟེར་ན་ད་ལྟ་གསུངས་ནང་བཞིན་རེད། སྲིད་འཛིན་བུ་ཤི་བགྲེས་པ་ནས་བཟུང་སྟེ་ཨ་མི་རི་ཀའི་སྲིད་འཛིན་ཚང་མས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། མཇལ་འཕྲད་ཞུས་པ་མ་ཚད་སྲིད་འཛིན་མང་པོ་མཉམ་པོ་དོན་དམ་གྱི་བོད་ཀྱི་དཀའ་ངལ་ཐོག་ལ་བཀའ་མོལ་གནང་ཡ་བྱུང་བ་རེད། བྱུང་བ་མ་ཚད་ད་ཅིག་སྲིད་འཛིན་ཁི་ལིན་ཊོན་ཡིན་ནའི་འདྲ། སྲིད་འཛིན་ཨོ་བྷ་མ། སྲིད་འཛིན་བུ་ཤི་ཁོང་ཆུང་ངེ་ནན་པོ་བྱས་བྱས་རྒྱ་མིའི་འགོ་ཁྲིད་ཚོ་བོད་ཀྱི་དཀའ་ངལ་སྐོར་རྒྱལ་བ་རིན་པོ་ཆེ་བཀའ་མོལ་ཞུ་དགོས་འདུག་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་ལམ་ལུགས་སྲོལ་བལྟས་པ་ཡིན་ན་ཏན་ཏན་མཇལ་འཕྲད་ཞུ་མདོག་ཁ་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཐོང་དང་བརྩི་བཀུར་དེ་ཞུ་གི་རེད་བསམ་གྱི་འདུག། ད་རྒྱལ་བ་རིན་པོ་ཆེ་གཙོ་བོ་དེང་སང་འཛམ་བུ་གླིང་ནང་ལ་ཞི་བདེའི་དེད་དཔོན་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་ཞི་བའི་ཐབས་ལམ་གྱི་བོད་དཀའ་རྙོག་སེལ་གྱི་ཡིན་བཀའ་གནང་གི་ཡོད་ཙང་དེ་ལ་གུས་བརྩི་བྱེད་ཀྱི་རེད་བསམ་གྱི་འདུག། ད་མཇལ་འཕྲད་དེ་ག་དུས་ཡོང་གི་ཡོད་མེད་དང་ཡང་འདིའི་སྐབས་དེ་ཁོ་རང་གི་གནད་དོན་རུ་ག་རེའི་ཐོག་ལ་གསལ་བཤད་རུ་ཞུ་གི་ཡོད་མེད་འདི་ད་ཞུ་ཁག་པོ་རེད་བསམ་གྱི་འདུག་ད། དེ་ནས་སྐུ་ངོ་ད་ལྟ་རྒྱ་ནག་གཅིག་གི་ད་རྒྱ་མི་ཁོ་རང་ཚོ་ཡིན་ན་རྩ་འཛིན་ཟེར་གྱི་ཡོད་རེད། ཨ་མི་རི་ཀ་ཡིན་ན་ད་རྒྱ་ནག་གཅིག་གི་སྲིད་ཇུས་ཟེར་གྱི་ཡོད་རེད། ད་དེ་འདྲ་བ་ཡིན་པ་ཡིན་ནའི་སྤྱིར་བཏང་གི་ད་ཅིག་ཕྱི་ལོ་1971དང་དེ་ནས་བཟུང་སྟེ་ད་ཅིག་འགྱུར་བ་ཆེན་པོ་ཕྱིན་ནས་79ལོར་ཨ་ནི་ཐེ་ཝན་གྱི་ད་ལྟ་ཅིག་ཁྲིམས་གཞི་ཅིག་གཏན་འབེབས་གནང་བ་རེད། ད་དེ་འདྲའི་ཅིག་ལས་ཁོང་ཚོས་འགྱུར་བ་བཏང་ཡག་གི་ད་ད་ལྟ་གསུང་དང་གསུང་གི་ཡོད་རེད་དེ། གལ་ཏེ་དེ་ལ་འགྱུར་བ་བཏང་བ་དང་ཨ་ནི་ཌོ་ནལ་ཊམ་གྱིས་བསྐྱར་ཞིབ་གནང་བ་ཡིན་ན། དེ་གི་ཞོར་ལ་བོད་པ་ལ་ཅིག་ཕན་ཐོགས་ཀྱི་ཡོད་དང་ག་འདྲ་བྱུང་ཡོད་དང་བོད་པའི་གནད་དོན་ཐོག་ད་རྒྱ་ནག་ཐོག་ལ་རྩ་བའི་སྲིད་ཇུས་ཆེན་པོ་འགྱུར་བ་བཏང་བ་གཅིག་བྱས་ན་ཁག་པོ་མེད་འགྲོ་བསམ་གྱི་འདུག། ག་རེ་བྱས་ཟེར་ན་གཅིག་ནས་ད་ལྟ་ཨ་རི་དང་རྒྱ་ནག་གཞུང་འབྲེལ་ལམ་གསར་པ་དང་1970ནས་ད་སྲིད་འཛིན་ནིག་སན་གྱི་ད་ཨ་ནི་རྒྱ་ནག་ལ་ཕེབས་ནས་བཟུང་སྟེ་འགྱུར་བ་ཕྱིན་པ་དེ་འདིའི་སྒང་ལ་གཞིར་བལྟས་བྱས་འགྲོ་གི་ཡོད་རེད། གཉིས་ནས་འདིའི་ཆབ་སྲིད་འདིའི་ལྟ་བ་གཞི་བཞག་ས་རབ་དེ་ད་དམག་ཆེན་གཉིས་པའི་རྗེས་ལ་ད་འཛམ་གླིང་སྒྲིག་འཛུགས་ཟེར་ནས་མི་འདུག། འདི་ལ་གཞི་བཞག་བྱས་ཨ་ནི་གནས་པ་ཞིག་རེད། རྩ་བའི་རྒྱ་ནག་དམར་པོ་དང་ལམ་སང་མཐུན་ཡོད་མ་རེད་དེ། འཛམ་བུ་གླིང་སྒྲོམ་གཞི་དེ་འདི་རེད། ད་ད་ལྟའི་དུས་ཚོད་དེ་དམིགས་བསལ་ཨ་མི་རི་ཀ་དང་རྒྱ་མིའི་སྲིད་བྱུས་འགྱུར་བ་འགྲོ་གི་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད་དེ། འཛམ་བུ་གླིང་ནང་འཕོ་འགྱུར་ཆེན་པོ་ཞིག་འགྲོ་གི་ཡོད་ས་རེད། དབུས་ཨེ་ཤི་ཡ་གི་གནས་ཚུལ་རེད། སི་རི་ཡ་གི་གནས་ཚུལ་རེད། ད་ཨི་རག་གི་གནས་ཚུལ་རེད། དེ་ནས་ཡུ་རོབ་ནང་གི་མཐུན་མ་མཐུན་གྱི་མཉམ་འབྲེལ་ཆེན་པོའི་གནས་ཚུལ་རེད། ཨ་ནི་ཨ་མི་རི་ཀའི་འོས་བསྡུ་དེ་ཤེས་དགོས་རེད། འགྱུར་བ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་གཅིག་བྱས་ན་ང་ཚོ་སེམས་ཁྲལ་མེད་པའི་སེམས་ཁྲལ་རེད་དེ། ཕུགས་རྒྱང་རིང་པོའི་ཐོག་ལ་ལྟ་མཁན་ཚོས་ག་རེ་ཟེར་བ་རེད་ཟེར་ན། ད་དམག་ཆེན་གཉིས་པ་ནས་བཟུང་སྟེ་ད་ལྟ་བར་དུ་འཛམ་བུ་གླིང་སྒྲོམ་གཞི་འདི་ལ་འགྱུར་བ་འགྲོ་ཡག་གི་དུས་ཚོད་ཅིག་ཤར་གི་མེད་འགྲོ་ཟེར་གི་རེད། ཁོ་འདི་འདྲ་ཡིན་ན་ཨ་ནི་རྒྱ་ནག་གི་སྲིད་བྱུས་ཐོག་ལ་གཅིག་བྱས་ན་རང་བཞིན་འགྱུར་བ་འགྲོ་སྲིད་པ་ཅིག་རེད། ད་ཡིན་ནའི་འདི་ལམ་སང་ཡོང་གི་ཡོད་མེད་གང་ཞིག་ལ་རེད། ད་ཡིན་ནའི་ཁོང་ད་ལྟ་ཌོ་ནལ་ཊམ་གྱིས་ཅིག་ད་ལྟ་བར་དུ་ད་ཅིག་སྔོན་འགྲོ་གི་འོས་བསྡུ་སྒང་དྲིལ་བསྒྲགས་ཡིན་ནའི་རེད། ད་ད་ལྟ་ཨ་ནི་ས་གནས་ཁག་མང་པོ་ཞིག་ལ་ཕེབས་ནས་ཨ་ནི་འོས་བསྡུ་ནང་ལ་ཁོ་རང་རྒྱལ་ཁ་ཐོབ་པ་དང་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་ལེགས་འབུལ་གྱི་ཡང་གཏམ་བཤད་དེ་ཚོ་གནང་གི་ཡོད་རེད། དེ་ཚོའི་གི་གཏམ་བཤད་ནང་དོན་འདི་ཚོ་ཅིག་ཧ་ལམ་ཅིག་འགྱུར་བ་ཞེ་དྲག་མེད་དེ་ངས་བཟོ་འདྲ་ཅིག་དེ་འདྲ་རང་འདུག་བ། ལགས་རེད། དེ་དེ་ནང་ནས་ཁོ་རང་གི་མང་ཆེ་བ་གཅིག་དེ་ཨ་མི་རི་ཀ་ཨ་ནི་མི་འཛུགས་སྐྲུན་ཅན་གྱི་བཟོ་གི་ཡོད་གསུང་ཡ་ཅིག་མ་གཏོགས། དངོས་གནས་བྱས་པ་ཡིན་ན་དེ་རིང་སང་ཁ་ཕྱོགས་ཚང་མ་ད་ཅིག་རྒྱལ་སྤྱིའི་གི་ད་ཅིག་གནམ་གཤིས་རེད། རྒྱལ་སྤྱིའི་གི་ཁོར་ཡུག་རེད། རྒྱལ་སྤྱིའི་གི་ཚོང་རེད། གུ་ཡངས་ཅན་གྱི་ཚོང་རེད། དེ་འདྲའི་གི་ཐོག་ལ་ཁ་ཕྱོགས་འགྲོ་གི་ཡོད་རེད་དེ། ད་ཁོ་རང་དེ་རྦད་དེ་ཡང་ཚུར་ཁུ་བསྡུ་བཟོ་འདྲ་བྱས་བྱས་ནས། ལགས་རེད། ཨ་མི་རི་ཀའི་རྒྱལ་ནང་གི་གནས་ཚུལ་དང་ཕྱི་ལོགས་ལ་མི་ཡོང་ཡ་ལ་དམ་དྲག། ལྷག་དོན་དུ་ད་ཅིག་འཇིགས་སྐུལ་དང་འབྲེལ་བ་ཡོད་བསྡད་མཁན་གྱི་ཁ་ཆེ་ཆོས་ལུགས་ལྟ་བ་འཁྱེར་བསྡད་མཁན་དེ་ཚོ་ལ་དམ་དྲག་དང་། ཨ་ནི་མི་རིགས་གནས་སྤོས་ལ་དམ་དྲག། བྱས་ཙང་དེ་འདྲ་ཡིན་པའི་སྒང་ལ་ཨ་མི་རི་ཀ་གཅིག་པོ་ལ་ཚུར་ཁ་ཅིག་གཏད་བསྡད་པ་ཡིན་ན། དེ་གི་ཡང་ཅིག་བོད་པའི་གནད་དོན་ཐོག་རེད། ཅིག་རྒྱལ་སྤྱིའི་གནད་དོན་ཐོག་ལ་གནང་ཕྱོགས་ཐོག་ལ་ཡང་དེ་ཅིག་བུ་ཚུགས་དོག་རུ་འགྲོ་ཡ་རེད་པ། དེ་འདྲའི་ཅིག་གཟིགས་མཁན་དེ་འདྲ་ཡོད་མེད་ན་བསམ་ས་འདུག་བ་ལགས། ལགས་རེད། ད་ད་ལྟ་གསུངས་པ་དེ་དངོས་གནས་རེད། ཁོ་རང་གི་ལྟ་ ལྟ་སྟངས་རེད་པ། དེ་མང་ཆེ་གཙོ་བོ་ད་ཁོ་རང་གི་མི་རྒྱབ་ལྗོངས་ཀྱི་གནས་ཚུལ་རེད་པ། ཁོ་རང་ནམ་རྒྱུན་ཆབ་སྲིད་ལ་དབྱིངས་འདི་ཙམ་མེད་པ། ཨ་ནི་ཆབ་སྲིད་ཀྱི་དབྱིངས་ཙམ་མ་ཡིན་པ་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་དུས་ཕུགས་རྒྱང་རིང་པོའི་ཐོག་ལ་རྒྱལ་ཁབ་ཀྱི་གནས་སྟངས། ཨ་ནི་འདི་བྱེད་དུས་སོ་སོ་གཅིག་པོ་མ་ཡིན་པ་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བ་ག་འདྲས་བྱེད་ཀྱི་འདུག་འཛམ་གླིང་ཆེ་ས་ལ་གནས་སྟངས་རབ་ཏུ་ཡག་ག་འགྲོ་གི་འདུག་སྐྱོ་རུ་འགྲོ་གི་འདུག་དེ་ཚོ་ཚང་མ་ད་ནམ་རྒྱུན་རང་བཞིན་གྱི་ཆབ་སྲིད་དང་རྒྱལ་པོ་དང་སྲིད་འཛིན་གྱི་བསམ་བློ་བཏང་ཡག་གི་གཞི་འདི་རེད་པ། ད་ཁོ་རང་འདི་མེད་ཙང་ད་ལྟ་གསུངས་ནང་བཞིན་རེད། མང་ཆེ་ད་ཨ་མི་རི་ཀ་ཡག་པོ་ཆགས་ན་འགྲིག་གི་འདུག་ཟེར་བྱས་ཁོ་རང་ལྟ་བ་འདི་ཡིན་དུས། འདི་ཤུགས་ཆེན་པོ་ཅིག་གནས་པ་ཡིན་ན། ཨ་ནི་རྒྱ་ནག་འབྲེལ་བ་ཡིན་ནའི་རེད། དབུས་ཨེ་ཤི་ཡ་དང་ཁ་ཆེ་ལུང་པ་ཚོའི་འབྲེལ་བ་ཡིན་ནའི་རེད། ལུང་པ་གཞན་པ་ལ་དཀའ་རྙོག་ག་རེ་ཡོད་ནའི་ད་འདི་ཁོ་རང་ཚོའི་འགན་ཁུར་རེད་ཟེར་བྱས་བཞག་པ་ཡིན་ན། རང་བཞིན་གྱིས་བོད་ཀྱི་གནད་དོན་འདིའི་ཐོག་ལ་དོ་སྣང་ཆུང་བ་ཅིག་ཆགས་སྲིད་པ་རེད། དེ་འདྲ་བྱས་ནས་དཔྱད་གླེང་ལེ་ཚན་འདི་མཇུག་སྒྲིལ་བ་ཡིན། རྣམ་པ་ཚོ་ང་ཚོའི་གི་དཔྱད་གླེང་ལེ་ཚན་དེ་ལ་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཨ་ནི་སྐུ་ངོ་ང་ཚོའི་ལས་རིམ་འདི་ནང་ཡང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་རྗེས་སུ་ཡང་ང་ཚོ་རིམ་པས་ཡང་བཀའ་མོལ་ཞུ་ཡོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།